ད་ནི་ཨ་མའི་སྐད་གི་སློབ་གྲོགས་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ཨ་མའི་སྐད་སློབ་དེབ་གཉིས་པ་དེ་གི་སློབ་ཚན་20་ཐམ་པ་དེ་རེད། སློབ་ཚན་20་ཐམ་པ་དེ་གི་ཁ་བྱང་ལ་དཔལ་རྟ་གཞུང་ལ་བིལ་ཟེར་དེ་རེད། བིལ་ཟེར་ན་གྲོང་གསེབ་རེད། ད་གྲོང་ཁྱེར་འདྲ་བོ་རེད། དེ་དཔལ་རྟ་ཟེར་ན་ཚང་མ་གི་མཉམ་དུ་ཤེར་བྱེད། ཚང་མ་གི་མཉམ་དུ་རོལ་བ། གྲོང་ཁྱེར་ལ་མཉམ་དུ་རོལ་བ་ཟེར་ཡ་འདྲ་བོ་ཞིག་རེད། ད་ནི་ད་དེ་ལ། Bonjour monsieur, je fais une petite enquête sur Bellevue, vous habitez ici. ཨ་རེད། དེ་ག་རེ་ལབ་དགོས་ཟེར་ན། ད་སྐུ་ཞབས་ལགས། བདེ་བོ། བཀྲ་ཤིས་བདེ་ལེགས། ངས་ད་ལྟ་གི་གྲོང་ཁྱེར་འདི་ད་ལྟ་ང་ཚོ་བསྡད་ས་གི་གྲོང་གསེབ་ཡོད་ར། བིལ། བིལ་བི་ཟེར་ན་ད་གྲོང་གསེབ་ཡག་པོ། འོ་འདི་ལ་གསར་འགོད་འདྲ་བོ་ཅིག་འདི་གི་སྐོར་ལ། ཨང་ཀེད་ཟེར་ན་སྤྱི་བསྡོམས། འདི་ལ་ལོ་རྒྱུས་མདོར་བསྡུས་འདྲ་བོ་ཞིག་དེ་འདྲ་བྲིས་གི་ཡོད་ཟེར། བྱས་ཙང་ཁྱེད་རང་འདི་བ་བསྡད་ཡོད་པས་ཟེར། Vous habitez ici ཟེར། ཁྱེད་རང་བསྡད་ས་འདི་བ་རང་ད་ག་རང་ཡིན་པས་ལབ་རེད། ད་ནི་ཕར་ཕྱོགས་དེ་གི་ Oui, madame ཟེར། སྐད་ཆ་དྲིས་མཁན་དེ་བུ་མོ་ཞིག་རེད་འདུག་བ། བྱས་ཙང་ང་ད་ག་རང་ཡིན་madame ཟེར། Depuis 38 ans ཟེར། ལོ་38་ལ་ང་ས་ཆ་འདི་བ་བསྡད་བསྡད་ཡོད་ཟེར། བསྡད་བསྡད་བསྡད་ཡིན་ཟེར། ལོ་38་ཀྱི་སྔོན་ནས་དེ་ད་ལྟ་བར་དུ་བསྡད་བསྡད་པ་ཡིན་ལབ་རེད། Oui, je suis arrivé il y a 38 ans exactement ཟེར། ང་འདི་སླེབས་ཀྱི་ལོ་38་ཏག་ཏག་འགྲོ་སོང་ལབ་རེད། Et je ne voulais pas vivre ailleurs ཟེར། Ailleurs ཟེར་ན་ས་ཆ་གཞན་པ་ཟེར་གོ་རེད། འོ་བྱས་ཙང་ང་ས་ཆ་གཞན་པ་ལ་འགྲོ་སྙིང་འགྲོ་གི་མི་འདུག་ཟེར། ས་ཆ་གཞན་པ་ལ་སོང་ཡོད་ར་ད། རི་སྤར་གྱི་ནང་སྤར་གྱི་ས་ཆ་གཞན་པ་ལ་འགྲོ་སྙིང་སྤྲོ་གི་མི་འདུག་ཟེར་ཡ་དེ་རེད། Ailleurs ཟེར་ན་ཕྱིར་ལོག་ཟེར་ཡ་དེ་རེད། ས་ཆ་གཞན་པ། C'est un quartier populaire ཟེར། Quartier ཟེར་ན་སོ་སོའི་བསྡད་ས་གི་ས་ཆ་དེ་གི་མིང་ལ་ quartier ཟེར་གི། Quartier ད། ང་ཚོ་དེ་རྒྱ་གར་སྐད་ལ་ཅིག་ཀེམ་དང་པོ་ཀེམ་གཉིས་པ་ཟེར་ཡ་ཞིག་མི་འདུག་ཨེ། འོ་དེ་གི་དོན་དག་རེད། ད་ quartier ཟེར་གི་རེད་དེ་ལ། འོ་ quartier populaire ཟེར། Populaire ཟེར་ན་མི་མང་པོ། མི་མང་པོ་ཡོད་ས་དེ་འདྲ་གི་ quartier ཟིག་རེད་ཟེར། C'est vrai ཟེར། C'est དངོས་གནས་དྲང་གནས་ཟེར། Ce n'est pas très riche ཟེར། ཡང་ས་ཆ་དཔེ་མི་ཕྱུག་པོ་བསྡད་ས་དེ་འདྲ་ཡང་མ་རེད་དེ་ཟེར། ཡིན་ན་ཡང་mais si on me propose d'habiter dans les beaux quartiers, même au palais de l'Élysée, eh bien, je dirais non, je refuse. དེ་གི་ག་རེ་ལས་སྐོར་དུ་ང་ཚོ་ས་ཆ་འདི་ས་ཆ་ཕྱུག་པོ་རང་ད་མ་རེད་དེ། ཡིན་ན་ཡང་། Si on propose གལ་ཏེ་མི་ཞིག་གིས་ང་རང་ས་ཆ་གཞན་པ་ཡག་པ་ས་ཆ་ཡག་པོ་དེ་འདྲ་ཞིག་ལ་ཁྱོད་འགྲོ་གི་ཡིན་པས་ཟེར་དེ་གི་ propose དུ་སྐད་ཆ་གདམ་ག་འདྲ་བོ་ལྟ་ཅི་ང་དྲིས་ཡ་ཡིན་ན། Palais de l'Élysée ད་ལྟ་གི་མཱ་ཁི་རོང་བསྡད་ས་སྲིད་འཛིན་བསྡད་ས་སྲིད་འཛིན་ཕོ་བྲང་དེ་གི་མིང་ལ་ Palais de l'Élysée ཟེར་གི་རེད། ཧྥ་རན་སི་གི་སྲིད་འཛིན་ཕོ་བྲང་། ད་ཨ་མི་རི་ཀ་ལྟ་བུ་ཡིན་ན་ཕོ་བྲང་དཀར་པོ་རེད་བ། འོ་ཧྥ་རན་སི་གི་ཕོ་བྲང་དཀར་པོ་སྲིད་འཛིན་ཕོ་བྲང་གི་མིང་ལ་ Palais de l'Élysée ཟེར་གི་རེད། ས་ཆ་དེ་གི་མིང་ལ། འོ་ད་ང་ Palais de l'Élysée སོང་ལབ་བཞག་ཡིན་ན་ར་ང་འགྲོ་ས་མ་རེད་ཟེར། ང་ས་ཆ་འདི་ལ་དཔེ་དགའ་བོ་ཡོད་ཟེར། ད་ས་ཆ་ཕྱུག་པོ་རང་ད་མ་རེད་དེ། ཡིན་ན་ཡང་ས་ཆ་སྐྱིད་པོ་ཡག་པོ་ཡོད་རེད་ཟེར། ང་མི་ཞིག་གིས་ཁྱོད་ Palais de l'Élysée སོང་ལབ་ན་ར་ང་འགྲོ་ས་མ་རེད་ལབ་ཡ་དེ་རེད། Je dirais non ཟེར། ངས་མིན་ལབ་གི་ཡིན་ཟེར། Je refuse ཟེར། ངས་ refuse ངས་དེ་ལ་དགག་པ་བྱེད་གི་ཡིན་ཟེར། ང་འགྲོ་གི་མིན་ཟེར། འོ་དེ་འདྲའི་ས་ཆ་འདི་འདི་འདྲའི་སྐྱིད་པོ་ཡོད་རེད་ཟེར་སྐད་ཆ་དེ་རེད། Et pourquoi vous aimez tellement ce quartier ཟེར། ད་ཀེམ་དེ་ལ་ཁྱེད་རང་དེ་འདྲའི་དགའ་བོ་ཡོད་གི་རྒྱུ་མཚན་ག་རེ་རེད་ཕར་དྲིས་རེད། Mais regardez autour de vous et vous comprendrez. ཁྱེད་རང་གི་ ལོག་པ་ཁྲིད་དུ་བ་སྐོར་སྐོར་ཅིག་ཅིག་ལྟ་ད། དེ་ནས་ཁྱེད་རང་གི་ཧ་གོ་གི་རེད་ལབ་རེད། འོ་ན་pas besoin de voyager, le monde entier est là ཟེར། ཁྱེད་རང་གི་voyage འགྲིམ་འགྲུལ་བྱེད་དགོས་གི་མ་རེད། འཛམ་བུ་གླིང་ཆ་ཚང་ཁྱེད་རང་གི་འཁྲིས་ལ་ཡོད་རེད། Le monde entier ཆ་ཚང་ཆ་ཚང་བ། འོ་འཛམ་བུ་གླིང་ཆ་ཚང་ཁྱེད་རང་གི་འཁྲིས་ལ་ཡོད་རེད། ཁྱེད་རང་ས་ཆ་གཞན་པོ་ལ་ས་ཆ་གཞན་པ་ལ་དུས་ཚོད་འགྲིམ་འགྲུལ་བྱེད་དགོས་གི་མ་རེད་ལབ་རེད། Et c'est comme ça depuis toujours། འོ་འདི་འདི་འདྲས་ཞིག་ཡོད་རེད། འདི་དེ་རིང་གཅིག་པོ་མ་རེད། ཉི་མ་རྟག་པར་འདི་འདྲས་ཡོད་རེད། ཉི་མ་རྟག་པར་འདི་འདྲས་རང་རེད་ལབ་རེད། Vous savez། དེ་ཁྱེད་རང་ཤེས་ཀྱི་ཡོད་ཟེར། འོ་དེ་འདྲས་རེད་ད། ཁྱེད་རང་ཤེས་ཀྱི་ཡོད་ཟེར་དེ་རེད། Moi, par exemple། ང་རང་ཡིན་ན་དཔེ་བཞག་ཡིན་ན་ཟེར། Je viens de Tunisie། ང་ཊུ་ནི་སི་ཟེར་གོ་ནོ་གི་རྒྱལ་ཁབ་དེ་ནས་ཡོང་བ་ཡིན་ཟེར། ང་རང་དཔེ་བཞག་ཡིན་ན། Dans mon immeuble ཟེར། ང་རང་བསྡད་ས་གི་ཁང་བརྩེགས་འདི་གི་ནང་ལ་ཟེར། En bas ཟེར། ཞབས་ལ་ཟེར། Il y a des Chinois ཟེར། དེ་འོག་ལ་དེ་ལ་རྒྱ་མི་ཡོད་རེད་ཟེར། Chinois à gauche། À gauche ཟེར་གོ་ར་གཡས་ཕྱོགས། གཡས་ཕྱོགས་དེ་ལ་རྒྱ་མི་ཡོད་རེད། Des Français à droite། གཡོན་ཕྱོགས་དེ་ལ་ཡང་ཧྥ་རན་སི་གི་མི་ཡོད་རེད། Au premier། ད་ཁང་བརྩེགས་གི་ཁང་བརྩེགས་དང་པོ་དེ་ལ། Il y a moi à gauche། ཁང་བརྩེགས་དང་པོ་དེ་གི་གཡས་ཕྱོགས་དེ་བ་ན་ང་ཡོད་རེད། Des Polonais en face། དེ་གི་ངའི་ཁང་པ་གི་ཁ་ཐུག་དེ་བ་ན་ཕོ་ལོ་ནི་ཕོ་ལན་ཌི་གི་མི་ཡོད་རེད། Au deuxième, des Chinois et des Congolais། དེ་ནས་ཁང་བརྩེགས་གཉིས་པ་གི་ཐོག་ལ་རྒྱ་མི་དང་ཁོང་གོ་ལེ་ཟེར་ཡ་དེ། ཁོང་གོ་ལི་ཟེར་གི་དེ་གི་མི་ཨ་ཧྥི་རི་ཀ་གི་རྒྱལ་ཁབ་གི་རེད། འོ་དེ་གི་མི་དེ་ཚོ་ཡོད་རེད། Au troisième། དེ་ནས་སུམ་ཐོག་ལ་ད་ཡང་མི་རིགས་མ་འདྲ་མ་འདྲ་དེ་ནས་མང་པོ་ཡོད་རེད་ཟེར་ཡ་སྐད་ཆ་དེ་རེད། Oui, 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 je vois ཟེར། རེད་རེད་རེད། ངས་མཐོང་གི་འདུག་ཟེར། ངས་མཐོང་གི་འདུག་ཟེར། C'est la tour de Bel། C'est Babel, pardon. C'est la tour de Babel. C'est Babel, oui, oui. Et ça ne pose pas trop de problèmes ལ་དེ་རེད། རེད་རེད་རེད། ཧ་གོ་སོང་། ཧ་གོ་སོང་། ཁྱེད་རང་ཚོ་འདི་ད་ལྟ་tour Babel རེད་ལ། Tour de Babel། Tour Eiffel། Tour de Babel ཟེར་ཡ་དེ་འདི་ལ་ལོ་རྒྱུས་མང་པོ་ཞིག་ཡོད་རེད། Tour de Babel ཟེར་ཡ་དེ་སྔོན་མ་ཁོ་རང་ཚོ་འདི་ལོ་རྒྱུས་ལབ་ན་དཔེ་ལོ་རྒྱུས་རིང་པོ་རེད། ཁྱེད་རང་ཚོ་འདི་ལོ་རྒྱུས་དེ་ཁྱེད་རང་ཚོ་ཚ་ཞིག་གོ། Tour de Babel ཟེར་ཡ་དེ་ཁྱེད་རང་ཚོ་ལོ་རྒྱུས་དེ་ཚར། འདི་ལོ་རྒྱུས་ཞིག་ཡོད་རེད། དེ་འདི་དཔེ་རེད། འོ་འདི་ད་Tour Babel རེད་བ། C'est Babel, oui། ཁྱེད་ཚོ་གྲོང་ཁྱེར་འདི་ཡང་བཱ་བེལ་གི་བི་ར། བཱ་བེལ་ཟེར་ཡ་དེ་ཡིན་ཡ། ཡེ་ཤུ་མ་ཤི་ཀ་གི་ང་ཚོ་གི་བཀའ་འགྱུར། ང་ཚོ་ལ་བཀའ་འགྱུར་བསྟན་འགྱུར་གཉིས་ཡོད་རེད་བ། འོ་དེ་གི་ནང་གི་བཀའ་འགྱུར་ཡོད་ར། བཀའ་འགྱུར་དེ་ཡེ་ཤུ་གི་བཀའ་འགྱུར་དེ་ལ་བཱ་བེལ་ཟེར་གི། Babel Tour ཟེར་ཅིག་ཡོད་རེད། དེ་ལོ་རྒྱུས་རིང་པོ་ཞིག་ཡོད་རེད། འོ་ལོ་རྒྱུས་དེ་ཁྱེད་རང་ཚོ་ཚ་གོ། ད་ངས་འདི་ལོ་རྒྱུས་དེ་འགྲེལ་བཤད་རྒྱབ་གི་མིན། བྱས་ཙང་། Et ça ne pose pas trop de problèmes། འོ་དུས་བྱས་ཙང་ཁྱེད་རང་ཚོ་ལ་ད་འདི་རྙོག་དྲ་མང་པོ་ཡོང་གི་མི་འདུག་བས་ཟེར་ཡ་དེ་རེད། Bof། Bof. C'est un peu comme dans une famille. ད་ང་ཚོ་ཁང་ཚོགས་དེ་མི་འདུག་སེ་མང་པོ་མཉམ་དུ་བསྡད་ཡོད་དེ། ཡིན་ན་ཡང་དེ་ནང་མི་འདྲ་བོ་དང་འདྲ་བོ་ཡོད་རེད། ནང་མི་ཁྱིམ་ཚང་ནང་མི་གཅིག་དང་འདྲ་བོ་ཡོད་རེད། On dispute quelquefois, mais ça va. Quelquefois ཟེར་ན་མཚམས་མཚམས་ལན་རེ་ཟེར་ཡ་དེ་རེད། མཚམས་མཚམས་ལ་ང་ཚོ་ dispute བྱེད་ཀྱི་རེད། Dispute ཟེར་ན་འཁོན་འགྲས་རྒྱབ་འགྲས། ཁ་ནས་པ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 ་ཟེར་ལབ་གི་འདུག་འོ་དེ་ལ་ dispute ཟེར་གི་རེད། འོ་ང་ཚོ་མཚམས་མཚམས་ལ་རྒྱབ་འགྲས་དེ་ཚོ་རྒྱབ་གི་རེད། ཡིན་ནའང་ ça va ཟེར་དེ་གལ་ཆེ་གི་མ་རེད་ཟེར། འགྲིག་འགྲོ་གི་རེད་ཟེར། Les enfants jouent ensemble ཟེར། ཕྲུ་གུ་དེ་ཚོ་ཚང་མ་མཉམ་དུ་རྩེད་མོ་རྩེ་གི་རེད་ཟེར། Et nous aussi, les parents, on se parle ཟེར། ད་ག་ནང་བཞིན་ང་ཚོ་ཡིན་ན་གཅིག་པ་རེད་ཟེར། དེ་ཕ་མ་དེ་ཚོ་གི་ང་ཚོ་ཕར་ཚུར་སྐད་ཆ་ལབ་གི་རེད་ཟེར། སྲེག་བཏང་སོང་། Arrivée de pouilles des années། འདི་གི་ནང་གི་མི་ཁ་ཤས་ཤིག་ལོ་མང་པོ་གི་སྔོན་ལ་སླེབས་རྒྱུ་རེད། སྲེག་བཏང་ཟེར་ན་ཁ་ཤས་ཟེར་གོ། Sont arrivés depuis des années ཟེར་ད་ལོ་སྔོན་མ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 ་ལོ་མང་པོ་གི་སྔོན་ལ་སླེབས་རྒྱུ་རེད། Les autres, les autres ཟེར་ན་དེ་གཞན་པ་དེ་ཚོ་ sont là depuis pas longtemps། འོ་གཞན་པ་དེ་ཚོ་ཡང་ཆུ་ཚོད་རིང་པོ་མ་སོང་བ་གི་ལོ་ཁ་ཤས་གི་སྔོན་ལ་སླེབས་རྒྱུ་དེ་འདྲ་རེད། ཆུ་ཚོད་རིང་པོ་མ་སོང་བ་གི་སྔོན་ལ་སླེབས་རྒྱུ་རེད། Mais finalement། ཡིན་ནའང་ད་མར་མཐའ་དེ་ཡོང་ན། On est presque tous des émigrés། མར་ལབ་ཡོང་ན་ང་ཚོ་ཚང་མ་ཕྱིར་ལོག་ནས་ཡོང་རྒྱུ་གི་མི་རེད། Émigré ཟེར་ན་ཕྱིར་ལོག་ནས་ཡོང་རྒྱུ་མི། ཧྥ་རན་སི་གི་མི་མ་ཡིན་པ། འོ་དེ་ཚོ་ད་མར་མདོར་བསྡུས་ན་ང་ཚོ་ཚང་མ་དེ་འདྲ་ཕྱིར་ལོག་ནས་ཡོང་རྒྱུ་མི་རེད། ཡང་ཟེར། འོ་དེ་འདྲ་རེད་ཟེར་ན་འོ་ཞིག་རེད། On a tous les mêmes problèmes, vous savez། ང་ཚོ་ཚང་མ་ལ་དཀའ་ངལ་གཅིག་པ་ཡོད་རེད། དེ་ཁྱེད་རང་ཧ་གོ་གི་ཡོད་རེད། ང་ཚོ་ཚང་མ་ལ་དཀའ་ངལ་གཅིག་པ་རེད། ད་ང་ཚོ་ཚང་མ་གི་དཀའ་ངལ་དེ་གཅིག་པ་རེད། Les papiers། ད་ཅིག་ཡི་གེ་ཡོང་དགོས་ར། ཡིག་ཆ་དེ་ཚོ་ཧ་མ་གོ་བ། ད་ཡིག་ཆ་མང་པོ་ཡོད་ར། འོ་དེ་པ་ཕི་ཟེར་ན་སྤྱིར་བཏང་ཤོག་རེད། དེ་ཡིན་ན་འདི་ནི་ཤོག་གུ་ཡིག་ཆ་ཟེར་གོ། ཡིག་ཆ་དེ་ཚོ་མགོ་མ་ཚོས་པའི་དཀའ་ངལ། ད་ནི་le travail ལས་ཀ། Les enfants ད་ནི་བུ་གུ་དེ་ཚོ། ད་ནི་la santé ད་ནི་འཕྲོད་བསྟེན། འོ་ད་དེ་ཚོ་ཚང་མ་ང་རང་ཚོ་ལ་ད་དཀའ་ངལ་ཚང་མ་གཅིག་པ་གཅིག་རྐྱང་ཡོད་རེད། En discutant ensemble, on finit toujours par comprendre. ང་ཚོ་གི་རྙོག་དྲ་ལབ་གི་རེད། རྒྱ་འདྲེ་རྒྱབ་གི་རེད་དེ། ཡིན་ནའང་རྒྱ་འདྲེ་རྒྱབ་གི་མཐའ་མ་དེ་ལ་ཕན་ཚུན་གཅིག་གིས་གཅིག་ག་ཧ་གོ་བྱས། ཨ་རེད་རེད། ད་ཁྱོད་བདེན་པ་རེད། ཁྱོད་བདེན་པ་རེད་ཟེར། གཅིག་གིས་གཅིག་ག་ comprendre། མི་ཚང་མ་སོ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 ་ཧ་གོ་ཡ་བྱས་བྱས། དེ་ནས་རྙོག་དྲ་དེ་མེད་ཡ་ཆགས་འགྲོ་གི་རེད་ཟེར་ཡ་གི་དོན་དག་རེད། On se voit au marché། ད་ནི་ marché འོ་ར་ཉོ་ཆ་རྒྱབ་ས་ཁྲོམ་ར། ཁྲོམ་ར་ལ་སོང་ན་ཡང་ང་ཚོ་ཐུག་གི་རེད། Si vous venez demain vendredi, vous le verrez. གལ་ཏེ་སང་ཉིན་འདི་ vendredi གཟའ་པ་སངས་ལ་ཁྱེད་རང་ཡོང་བ་ཡིན་ན། ད་དེ་ད་ marché ཡོད་ས་རེད་བ། ཁྲོམ་ར། Vous le verrez། ཁྱེད་རང་གིས་དེ་མཐོང་གི་རེད་ཟེར་དེ་རེད། Verrez ཟེར་དེ་ voir ཟེར་དེ་གི་མ་འོངས་པ་རེད། གལ་ཏེ་ཁྱེད་རང་སང་ཉིན་གཟའ་པ་སངས་ལ་ཡོང་བ་ཡིན་ན་ཁྱེད་རང་གིས་དེ་མཐོང་གི་རེད་ཟེར་དེ་རེད། Le marché ཟེར། འོ་ད་འོ་དགོངས་དག་དེ་འོ་དེ་འདུག Le marché ཟེར། འོ་ད་ marché དེ་ཁྱེད་རང་གིས་མཐོང་གི་རེད། ཁྱེད་ཤོག་ར། ད་ང་ཚོ་ཚང་མ་ལྟ་བ་ན་ཡོད་རེད་ཟེར་དེ་རེད། C'est un vrai spectacle། དེ་དངོས་གནས་དྲང་གནས་འཁྲབ་སྟོན་ཞིག་ཡོད་རེད། Spectacle ནི་འཁྲབ་སྟོན་བྱེད་པ། འཁྲབ་སྟོན་བྱེད་པ་ནང་བཞིན་ཡོད་རེད། ས་ག་ས་ག་བ་གི་མི་ཚང་མ་ཡོང་སྐད་འདྲ་མི་འདྲ་ལབ། ད་དངོས་གནས་དྲང་གནས་འཁྲབ་སྟོན་བྱེད་པ་ནང་བཞིན་ཡོད་རེད། ཁྱེད་རང་ཤོག་ད་མཐོང་གི་རེད་ཟེར་དེ་རེད། Il y a de tout ཟེར། ཆ་ཚང་ཡོད་རེད་ཟེར། ད་མེད་ཡ་གཅིག་ཀ་ཡོད་མ་རེད། ཁྱེད་རང་ཤོག་ད་ཆ་ཚང་ཡོད་རེད། Il y a tout ཆ་ཚང་དེ་ན་ཡོད་རེད། Et c'est le moins cher de Paris། ཕ་རི་སི་གི་ཁྲོམ་ར་དང་བསྡུར་བ་ཡིན་ན་ཡང་ཅ་ལག་དེ་ཚོ་གོང་ཡང་དེ་ཁེ་ཡོད་རེད་ཟེར་དེ་རེད། C'est vrai། དངོས་གནས་རེད་པས། Alors, je viendrai། Je viendrai། དངོས་གནས་རེད་པས། ཡ་ཡ་དེ་ན་ང་ཡོང་གི་ཡིན་ད་ཟེར་དེ་རེད། ཡ་ཡ་ནི་ཐུགས་རྗེ་ཆེ།